ཉེ་ཆར་བོད་དོན་ཆེད་རང་སྲོག་དོར་བའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་དམ་པ་དེ་ཉིད་ཀྱི་བདུན་ཚིགས་གཉིས་པ་དེ་ད་རིང་ཕྱི་ཚེས་15་ཉིན་མོ་དེ་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ནང་ལོགས་ལ་ལྷོ་ཕྱོགས་ཁུལ་གྱི་བོད་མི་ཚོས་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ལ་ཡང་གདུང་སེམས་མཉམ་སྐྱེད་དང་སྦྲགས་བྱས། ཉེ་ཆར་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་གཞི་གཏན་འབེབས་བྱས་པ་དེ་ལ་ངོས་ལེན་མེད་པར་ཕྱིར་འཐེན་དགོས་པ་སོགས་ཀྱི་འབོད་སྐུལ་དགོས་འདུན་དོན་ཚན་གསུམ་བཏོན་བྱས། ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་རེད། དང་པོ་དེ་ད་ང་རང་ཚོ་ད་ལྟའི་གི་ཅིག་རྒྱ་ནག་དམར་པོའི་གཞུང་གིས་ང་རང་ཚོ་ད་ལྟ་བོད་ནང་ལོགས་ལ་ཡ་འཛིན་པའི་གི་ད་ལྟ་ཁྲིམས་འཆར་གདུག་རྩུབ་ཅན་དེ་མར་ཕྱིར་འཐེན་བྱེད་དགོས་ཀྱི་ཡོད་པ་རེད་བ། གཉིས་པ་དེ་ལ་ཡ་ད་ལྟའི་རྒྱ་ནག་དམར་པོའི་གཞུང་གིས་ཡ་ང་རང་ཚོ་ད་ལྟ་བོད་ནང་ལོགས་ལ་ཡ་ཕྲུ་གུ་དང་ཕ་མ་ཁ་བྲལ་བཏང་བྱས་ཨ་ནི་ཕ་ག་ལ་ཡ་བཅའ་སྡོད་སློབ་གྲྭ་འཛུགས་ཡ་དེ་འདྲས་ཀྱི་ད་གང་ཅི་ཐབས་ཇུས་ངན་པ་དེ་མར་ཕྱིར་བསྡུ་བྱེད་དགོས་ཀྱི་འདུག་ཟེར་བྱས་དེ་གཅིག་རེད། ད་གསུམ་པ་དེ་ད་ང་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཉེ་ཆར་ད་ཕྱི་ཟླ་7་པའི་ཚེས་1་ལ་ཡ་ཨ་ནི་ཚེས་2་ལ་ད་གང་ཅི་རྒྱལ་གཅེས་དཔའ་བོ་ཨ་ནི་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་མཆོད་ཕུལ་བ་དེ་ཨ་ནི་ང་རང་ཚོ་གི་ད་གང་ཅི་བོད་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་དོན་དུ་དེ་འདྲས་ཞིག་ད་གང་ཅི་ཁོ་རང་གི་སྐུ་ལུས་དུ་མེ་མཆོད་ཕུལ་ཡོད་དུས་དེ་ལ་ཡ་ད་ང་ཚོས་དེ་གདུང་སེམས་མཉམ་སྐྱེད་ཚུལ་གྱིས་དེ་ལ་མ་ཎི་སྨོན་ལམ་གསོག་སྒྲུབ་ཞུ་ཡ་དང་དེ་ནས་ད་ལྟ་རྒྱ་གར་ཡུལ་མི་ཚོ་ལ་ད་གང་ཅི་ང་ཚོ་གོ་རྟོགས་སྤེལ་ཡ་དེ་ཚོའི་གི་ད་ཅིག་ཁོ་རང་གི་བློས་བཏང་གནང་པ་དེ་ཆུད་ཟོས་སུ་མ་འགྲོ་བ་བྱས་བྱས་དེ་རིང་ང་ཚོ་དེ་ཚང་མ་འདུག་མཉམ་འཛོམས་ཞུས་ཡོད་ཅེས་ཞུ་ཡ་ཡིན། ལས་འགུལ་འདིའི་ནང་ལོགས་ལ་ཡ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་བཅས་ཀྱི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས། དེ་ག་ནང་བཞིན་མཱི་སོར་བཅའ་བཞུགས་བོད་རིགས་སློབ་ཕྲུག་མཐུན་ཚོགས་བཅས། ལྷན་ཚོགས་ཁག་ཐུན་མོང་གི་གོ་སྒྲིག་འོག་ལ་ཡ། ལྷན་ཚོགས་དེ་དག་གི་ཚོགས་མིས་གཙོས་པའི་བོད་མི་སེར་སྐྱ་མི་མང་རྣམས་ནས། མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་རེད་ལ། ལས་འགུལ་དེའི་མཛད་སྒོའི་སྐུ་མགྲོན་གཙོ་བོ། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཛིན་སྐྱོང་ཚོགས་གཙོ་ཇེ་པི་ཨལ་སུ་ལགས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚེ་མེད་ཞི་བའི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་ཞལ་ཆེམས་བཞག་པ་གཞིར་བཟུང་གིས་བོད་མི་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས། བོད་དོན་འཐབ་རྩོད་ཐོག་ལ་ཡང་ནུས་པ་མཉམ་སྤུངས་བྱེད་དགོས་པའི་གི་སྐུལ་མ་གནང་གི་འདུག། They have to gather, they have to make unity. Then unity only we have to make the success, that's all. འདི་བརྡ་ལན་འདི་ད་ང་ཚོ་རྒྱ་ནག་གཞུང་ལ་བརྡ་ལན་འདི་སྤྲད་དགོས་རེད་བསམ་གྱི་འདུག། གང་ཡིན་ཟེར་ན་ང་ཚོ་བོད་པ་ཚོས་ད་ལྟ་འདི་བཙན་བྱོལ་བསྡད་ནས་ང་ཚོ་བརྗེད་མེད་ད། བོད་ནང་ལོགས་བོད་མི་དེ་གི་བློས་བཏང་དང་དུ་ཚང་མ་ང་ཚོ་ཧ་གོ་གི་ཡོད། འདིའི་ཆེད་དུ་ང་ཚོ་དེ་ལས་ལས་འགུལ་སྤེལ་དགོས་ཡོད་ནའི་རེད། ང་ཚོས་འགན་ག་རེ་འཁྱེར་དགོས་ན་ང་ཚོ་འཁྱེར་གྲ་སྒྲིག་ཡིན་ཟེར་འདི་རེད་བསམ་གྱི་འདུག་བརྡ་ལན་འདི་ནང་། ང་ངོས་ནས་ད་ང་རང་ངོས་ནས་ཡིན་ན་ད་ཅིག་ཆོས་དང་རིག་གཞུང་གི་དེ་ནི་སྐོར་ལ་ད་མ་འོངས་པ་དངོས་གནས་དྲང་གནས་དེ་རེད། ཇི་སྲིད་འཚོ་ཡི་བར་དུ་གི་དེ་ནི་ཅིག་བོད་སྤྱི་པའི་ཐོག་ལ་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་དང་རང་བཙན་གཙང་མ་གི་ཆེད་དུ་དེ་ནི་མ་འོངས་པ་ག་འདྲས་སུ་ལས་ཀ་སྤེལ་ན་དེ་མཉམ་ཞུགས་དང་ད་འོ་དེ་འདྲ་ཡོད། ཨ་ནི་ཁོ་རང་གི་ཞལ་ཆེམས་ནང་ལོགས་ལ་གཙོ་བོ་དེ་ད་བོད་མི་ནང་ཁུལ་མཐུན་སྒྲིལ་བྱེད་ཡ་བྱས། ཨ་ནི་ང་ཚོའི་གི་ཆོས་དང་ག་རེ་རིག་གཞུང་འདི་ཚོ་སྲུང་སྐྱོབ་ཆེད་དུ་ཨ་ནི་ང་དེ་ལ་རྒྱབ་སྐྱོར་བྱེད་ག་སླེབས་ཡིན། མ་འོངས་པ་ལས་འགུལ་ག་འདྲས་འདྲ་བོ་ཅིག་ཆེ་ཕྲ་ཆུང་གསུམ་ག་འདྲས་ཅིག་སྤེལ་ནས་ང་དེ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ཨ་ནི་ང་རང་ངོས་ནས་ད་བསམ་བློ་རྒྱ་ཆེན་པོ་བཏང་ན་ད་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་རེད་ལབ་ནས་ཁ་ནས་བཤད་པ་ཙམ་མ་ཡིན་པར་དོན་དངོས་ཡོད་ཐོག་ལ་ལག་ལེན་ཉིན་རེ་འདི་ཉིན་རེ་བསྟར་ཡ་གི་ང་རང་ངོས་ནས་དམ་བཅའ་བརྟན་པོ་ཡོད། ད་རེས་འདི་ད་དམིགས་བསལ་གྱི་སོ་སོ་འགྲོ་ཐུབ་མ་ཐུབ་སྐད་ཆ་མི་འདུག། མི་ཕ་གིར་སྲོག་བློས་བཏང་ས་ལ་ང་ཚོ་ཁ་ཆེ་འགྲོ་ཐུབ་པ་མ་རེད། ཤི་ཤི་བར་དུ་འགྲོ་ཡ་ཡིན། ག་དུས་ཤོག་ཟེར་ནས་དེ་དུས་འགྲོ་ཡ་ཡིན། ད་བར་དུ་ཞབས་ཕྱི་ཞུ་མཁན་ཅིག་ཡིན། བོད་གཞུང་ལ་ཞབས་ཕྱི་ཞུས་བསྡད་མཁན་ཅིག་ཡིན། ཡིན་ནའི་ཅིག་ཚ་ངན་ཆུང་ངུ་ལ་བསྐྱུར་ནས་བྱེད་མདོག་བྱེད་མཁན་ཅིག་མེད། ད་ད་རེས་འདི་མ་ལངས་རང་ལངས་ཅིག་ཐུག་གི་འདུག། ད་འདི་གཞོན་སྐྱེས་ཚོ་ལ་གང་ལྟར་དམིགས་བསལ་གྱི་ངས་འབོད་སྐུལ་འདྲ་པོ་ཡིན། ང་ཚོ་ད་རྒན་འཁོགས་རེད། ད་ཞེ་པོ་ཞེ་པོ་ཐུབ་ཡ་དེ་ཡོད་མ་རེད། དེ་ཡིན་ནའི་དེ་གཞོན་སྐྱེས་ཚོ་དེ་ལ་མིག་དཔེ་རེ་བྱས་བྱས་ནས་ཆོས་སུ་དེ་འདྲ་ཕེབས་ཐུབ་པ་ཡིན་ན་ཡག་པོ་ཞེ་པོ་འདུག། དེ་དེའི་ཆེད་དུ་ཡང་ན་ཚང་མ་ལ་ད་གཞོན་སྐྱེས་ཚོ་གི་འགན་ལེན་དེ་རོགས་བྱེད་དགོས། ལས་འགུལ་འདིའི་ནང་ལོགས་ལ་ཡང་ཧུན་སུར་རབ་རྒྱས་གླིང་ནས་སྐྱེས་པ་གཉིས་ཀྱིས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་དམ་པ་དེ་ཉིད་ཀྱིས་ཞལ་ཆེམས་བཞག་པ་གཞིར་བཟུང་གིས་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་བོད་སྤྱི་པའི་རྩ་དོན་ཐོག་ནུས་པ་མཉམ་སྤུངས་ཡོང་ཡག་གི་ཆེད་དུ། ཧུན་སུར་རབ་རྒྱས་གླིང་ནས་དབུ་འཛུགས་ཀྱིས་མཱི་སུར་གྲོང་ཁྱེར་བར་ཡང་རྒྱང་རྒྱུག་གནང་བྱས། ལས་འགུལ་འདིའི་ནང་ལོགས་ལ་མཉམ་ཞུགས་གནང་ཡོད་པ་རེད། ང་རང་ཚོ་བོད་པ་ཚང་མ་ལོ་ལ་ནི་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ཨ་ནི་མ་འོངས་པ་ག་རེ་ལས་འགུལ་སྤེལ་གྱི་ཡོད་ན་ཚང་མ་མཉམ་ཞུགས་གནང་རོགས་གནང་ར་ལ། མི་ག་ཚོད་མང་པོ་ཕེབས་ན་དེ་གམ་གྱི་འདི་ཁྱབ་ཀྱི་རེད་ལ། མི་རེ་ཟུང་གཉིས་སླེབས་ར་ཨ་ནི་ང་རང་ཚོ་ལས་འགུལ་སྤེལ་ཡ་ལ་སེམས་ཤུགས་ཆག་འགྲོ་གི་འདུག་ལ། UN should interfere to give freedom to Tibetans because there is a barrier, language barrier also. ཁོང་གིས་གསུང་ཡ་ལ་ཡ་བོད་ལ་ཡ་རྒྱལ་ཁབ་ཅིག་གི་ཆ་རྐྱེན་ཆ་ཚང་ཡོད་པ་གཞིར་བཟུང་གིས། རྒྱ་གར་གཞུང་མང་གཉིས་ནས་བོད་དོན་ཐོག་རྒྱབ་སྐྱོར་གནང་བཞིན་ཡོད་པ་ལྟར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ཀྱང་བོད་དོན་ཐོག་དྲང་བདེན་གྱི་རྒྱབ་སྐྱོར་དགོས་པའི་གི་དགོངས་འཆར་བཏོན་གནང་གི་འདུག། ད་ཐེངས་ཀྱི་ལས་འགུལ་འདིའི་ནང་ལོགས་ལ་ཡ་སྔར་དང་མི་འདྲ་བར་ རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེའི་དབུ་ཁྲིད་བུད་མེད་སུད་ཚོང་བ་30་ཡས་མས་ཙམ་ཞིག་ནས། མཱི་སོར་གྲོང་ཁྱེར་གྱི་ལས་འགུལ་འདིའི་ནང་ལོགས་ལ་གལ་ཆེ་དོན་ཆེ་བརྩིས་གནང་ཆེད་མཉམ་ཞུགས་གནང་འདུག་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།